ཁམས་བཟང་། བོད་རྒྱལ་ལོ་2145བོད་ཟླ་དྲུག་པའི་ཚེས་པ་28། ཕྱི་ལོ་2018ཟླ་བ་བརྒྱད་པའི་ཚེས་9གཟའ་ཕུར་བུ་ཉིན་གྱི་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་མངའ་སྡེ་གོ་ཝ་ནས་ལྷོ་ཕྱོགས་གྲོང་ཁྱེར་བེང་ག་ལུ་རུ་དུ་ཆིབས་བསྒྱུར་གནང་འདུག། གཟའ་ཕུར་བུའི་ཉིན་གྲོང་ཁྱེར་བེང་ག་ལུ་རུ་བཞུགས་གནས་མགྲོན་ཁང་དུ་ཆིབས་བསྒྱུར་སྐབས། ལྷོ་ཕྱོགས་གདན་ས་དང་དགོན་སྡེ་ཁག་ནས་ཆེད་ཕེབས་གནང་བའི་དགའ་ལྡན་ཁྲི་རིན་པོ་ཆེ་དབུས་པའི་མཁན་པོ་རྣམ་པ་དང་དགོན་སྡེའི་སྐུ་ཚབ་རྣམ་པས་ཕེབས་བསུ་ཞུས་པའི་རྗེས་སུ། གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་སྲིད་སྐྱོང་མཆོག་གིས་ཕེབས་བསུ་ཞུས་འདུག། བཞུགས་གནས་མགྲོན་ཁང་དུ་ལྷོ་ཕྱོགས་གྲོང་ཁྱེར་དུ་གནས་སྡོད་བོད་མི་རྒན་གཞོན་མང་པོ་ཕེབས་བསུའི་ཆེད་དུ་འཛོམས་འདུག། ཕྱི་ཚེས་10ཉིན་ལྷོ་ཕྱོགས་གྲོང་ཁྱེར་དུ་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོར་༸གོང་ས་མཆོག་དབུ་བཞུགས་མཛད་རྒྱུ་ཡིན་པ་དང་། མཛད་རིམ་འདི་ནི་གཙོ་བོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་ལྷོ་སྤྱི་ལས་ཁུངས་ཀྱིས་འགན་འཁུར་གནང་གི་ཡོད་འདུག། རྒྱ་གར་གྱི་ཚོགས་པ་བིད་ཡ་ལོ་ཀེའམ་ཤེས་ཡོན་མུན་སེལ་ཞེས་པས་གཙོ་བོ་རྒྱ་གར་བར་བཀའ་སློབ་ལམ་སྟོན་ཆེད་དུ་ལྷོ་ཕྱོགས་གྲོང་ཁྱེར་དུ་གདན་ཞུ་ཕུལ་བ་རེད་འདུག། ཁ་སང་གཟའ་ལྷག་པའི་ཉིན་མངའ་སྡེ་གོ་ཝ་རུ་ཆིབས་བསྒྱུར་སྐབས་རྒྱ་གར་རྒྱལ་ཡོངས་ཀྱི་ཚོང་ལས་སློབ་གཉེར་ལྟེ་གནས་ཁང་གྲགས་ཅན་Goa Institute of Management་ཞེས་པ་བཙུགས་ཏེ་མི་ལོ་25འཁོར་བའི་མཛད་སྒོར་༸གོང་ས་མཆོག་གདན་ཞུ་ཕུལ་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་འདི་ལོའི་ཕྱི་ཟླ་11པར་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཚོགས་འདུ་འཚོགས་རྒྱུ་ཡིན་པ་དང་། དེའི་ཐོག་༸གོང་ས་མཆོག་གིས་མ་འོངས་ཡང་སྲིད་སྐོར་གྲོས་བསྡུར་གནང་རྒྱུ་རེད་ཅེས་བཀའ་གནང་འདུག། Of Tibetan different Buddhist tradition. From time to time, we gathered. Now, this coming November, we will have another gathering. ཉེ་ཆར་བོད་ཀྱི་ཁོར་ཡུག་ཐད་རྒྱ་ནག་གཞུང་གིས་སྲུང་སྐྱོབ་ཡག་པོ་བྱེད་བཞིན་ཡོད་པ་དང་། མཚོ་བོད་མཐོ་སྒང་གི་ཁོར་ཡུག་དེ་སྔ་ལས་ཡག་པ་ཆགས་ཡོད་ཚུལ་ཡིག་ཆ་བཏོན་ཡོད་ཀྱང་། བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་བདག་གཅེས་བྱེད་ཀྱི་མེད་ཚུལ་སྐྱོན་བརྗོད་བྱས་འདུག། ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ཀྱི་འཁྱགས་རོམ་བཞུ་བ་དང་། བོད་ནང་ཆུ་མཛོད་གློག་ཁང་འཛུགས་སྐྲུན་རྒྱག་པ། འགྱིག་དམ་གྱི་འཐུང་ཆུ་བཟོ་རྒྱུ་མང་དུ་ཕྱིན་པ་སོགས་གཞུང་ཕྱོགས་ཀྱི་འགྲེལ་བཤད་བར་འགལ་བ་ཆགས་ཡོད་པ་གསལ་སྟོན་བྱས་འདུག། བོད་དོན་ལས་འགུལ་ཁང་གི་ལན་འདེབས་ནང་ཕྱི་ཟླ་བདུན་པའི་ཟླ་མཇུག་ཏུ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་བོད་དུ་སྐོར་སྐྱོད་སྐབས་རྨང་གཞིའི་འཛུགས་སྐྲུན་ཆེད་དུ་མ་དངུལ་གཏོང་རྒྱུ་གསལ་བསྒྲགས་སྤེལ་བ་ལས། ད་ལྟ་ཁོར་ཡུག་གི་དཀའ་ངལ་འབྱུང་བཞིན་པ། ས་འོག་གི་གཏན་འཇགས་འཁྱགས་རོམ་བཞུར་བ། འདི་ལོ་ལྷ་ས་དང་དབུས་གཙང་ཁུལ་དུ་ཆུ་ལོག་དང་ས་རུད་ཀྱི་དཀའ་ངལ་ཆེ་ཁག་བྱུང་བའི་ཐད་ལ་དོ་སྣང་སྤྲད་མེད་རེད་ཅེས་གསལ་སྟོན་བྱས་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་འདུ་ཉིན་ཤས་རིང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་འཚོགས་བཞིན་ཡོད་པ་རེད། ཚོགས་འདུའི་སྟེང་གྲོས་བསྡུར་དང་གླེང་སློང་བྱེད་རྒྱུའི་དོན་ཚན་བརྒྱད་འདུག་པའི་གཙོ་བོ་གཅིག་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭ་དང་སྐུ་གཟུགས་ཀྱི་གནས་སྟངས་སྐོར་ཡིན་འདུག་པས། གཞོན་ནུ་ལྷན་ཚོགས་ཀྱིས་ཉེ་ཆར་༸གོང་ས་མཆོག་གིས་ལ་དྭགས་ཀྱི་ཆིབས་བསྒྱུར་གྲུབ་མཚམས་སུ་བཀའ་སློབ་ནང་མཛད་རིམ་རྒྱས་པོ་བཟོ་རྒྱུ་དང་སྐུ་ཚེ་རིང་པོ་བཞུགས་ཐུབ་མིན་བར་འབྲེལ་བ་ཡོང་བའི་གསུངས་པའི་ཐད་ལ་བློ་འཚབ་བསྟན་སོང་བས། འདི་ག་རླུང་འཕྲིན་ཁང་ལ་གཞོན་ནུའི་ཚོགས་གཙོས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་༸གོང་ས་མཆོག་སྐུ་ངལ་གསོ་ཆེད་མཛད་རིམ་ཉུང་དུ་གཏོང་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་སོང་། གཞོན་ནུ་ལྷན་ཚོགས་ཀྱི་འདུ་འཛོམས་ཆེ་ཁག་དེའི་དབུ་འབྱེད་ཉིན་མོ་སྐུ་མགྲོན་གཙོ་བོ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་རེད་འདུག། འདས་པའི་གཟའ་མཇུག་ཏུ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རང་བཙན་སློབ་ཕྲུག་ཚོགས་པས་ལྷག་དཀར་གཟེངས་རྟགས་ཕུལ་བའི་སྐབས། ཁོང་གིས་དེང་སྐབས་བོད་མི་ནང་ཁུལ་ཆིག་སྒྲིལ་གྱིས་སྤྱི་པའི་ལས་དོན་ལ་ཤུགས་རྒྱག་དགོས་པའི་འབོད་སྐུལ་ཤུགས་དྲག་གནང་འདུག། གལ་ཆེན་པོ་མཐོང་སོང་། ཨ་ནི་ང་ཚོ་ཚང་མ་ད་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས། ད་ང་ཚོ་ཆོལ་ཁ་ཡིན་ཕྱིར་དེ་ཚོ་ང་ཚོ་ལ་ད་ཅིག་ཆོལ་ཁ་ཟེར་ཡ་འདྲ་བོ། ད་ཅིག་ཆོས་ལུགས་ཟེར་ཡ་དེ་ཚོ་ང་ཚོ་ལ་དགོས་ཡ་དེ་རེད་མི་འདུག། ང་རང་གིས་ད་དེ་ན་དེ་རང་དེ་ལ་བོད་རིགས་མང་པོ་ཅིག་འདུག། འོ་ཡ། ད་རྒྱ་ནང་ད་རྒྱ་ནང་གིས་ང་ཚོ་ལ་ད་བོད་ནང་ལ་མེ་མདའ་གི་འོག་ལ་ད་མི་མང་པོ་ཅིག་གིས་ད་དངོས་གནས་རྒྱ་ནག་གུང་ཁྲན་ཏང་གིས་ང་ཚོ་མི་རིགས་ཅིག་ཆོལ་ཁ་གི་སྐད་ཆ་དེ་ཁོ་ཚོ་ད་ལྟ་བར་དུ་བཤད་མྱོང་ཡོད་མ་རེད། ང་ཚོ་ཚང་མ་ལ་ད་ཁ་བྲལ་རིང་ལུགས་ཟེར་ཏེ་རྒྱ་ནག་གཞུང་གིས་མིང་དེ་བཏགས་ཡོད་རེད། ང་ཚོ་འདི་ནས་ད་དཔེ་དེ་དེ་གི་ཤུགས་དེ་དཔེ་ཆེན་པོ་རེད་བ། དེ་ང་ཚོ་ངོ་ཚ་དགོས་ཡ་ཅིག་རེད། ཕྱི་ལོ་2008ལོའི་རྒྱ་ནག་པེ་ཅིང་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་འཚོགས་གྲབས་ཡོད་པའི་སྐབས། དོན་གྲུབ་དབང་ཆེན་ལགས་དང་གྲྭ་མགོ་ལོག་འཇིགས་མེད་ལགས་རྣམ་གཉིས་ཀྱིས་བོད་ནང་གི་ས་ཁུལ་མང་པོར་གསང་སྟབས་ཀྱིས་༸གོང་ས་མཆོག་ལ་དད་མོས་སོགས་ཀྱི་སྐོར་བཅར་འདྲི་ཞུས་ཏེ་གློག་བརྙན་བཟོས་ཡོད་པ་རེད། དེའི་རྐྱེན་གྱིས་ཁོང་གཉིས་ཀ་ལོ་དུས་སོ་སོར་འཛིན་བཟུང་དང་བཙོན་འཇུག་མནར་གཅོད་ཕོག་ཡོད་པ་དང་། ད་ལྟ་ཁོང་རྣམ་གཉིས་ནུབ་ཕྱོགས་རྒྱལ་ཁབ་ནང་བཞུགས་མུས་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།